ད་གཤམ་ལ་ང་གཉིས་གཉིས་ཀྱིས་ཞུ་ཡས་དེ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་ཀ་མད་30འི་ནང་གི་ཡི་གེ་ཨ་ཟེར་ཡས་དེ་ཨ་ནི་གནས་ཚུལ་ཅིག་ངོ་སྤྲོད་ཞུ་ཡས་ཡིན། དེ་ཁོ་རའི་གི་ད་གཏམ་གླེང་ཁོ་རའི་མིང་ལ་ག་རེ་ཟེར་བ་རེད་ཟེར་ན། ཨ་ནི་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ད་དེ་ང་རང་ཚོའི་སྐུ་ཞབས་རྣམ་པ་ཚོ་གིས་ཕལ་ཆེར་དེ་གསལ་པོ་མཁྱེན་གྱི་རེད། ང་ཚོ་འཇམ་དཔལ་མཚན་བརྗོད་ནང་ལ་ཡིན་ན་དེའི་ནང་དོན་དེ་ཕལ་ཆེར་ད་གསལ་པོ་རེད། བྱས་ཙང་འདི་སོང་ཙང་བ་དེའི་ད་ཁོ་ཡི་གེ་ཨ་ཟེར་དེ་ཁྱད་ཆོས་ཆེན་པོ་ཡོད་པ་དང་བེད་སྤྱོད་མང་པོ་ཡོད་པ་དེ། དེ་འདྲ་ཅིག་གི་གནས་ཚུལ་མར་ཞུ་ཡས་ཡིན། གཤམ་ལ་འགོ་འཛུགས་ཡིན། མི་མང་ལགས། ལགས། དེ་རིང་ཁ་སང་དུས་ཚོད་རིང་པོ་ཅིག་དང་ཁྱེད་རང་མཇལ་ཡས་རྩ་ནས་མི་འདུག་ག་རེ་གི་ཆུག་ཡ་ལ། ང་རྒས་ཡོལ་ཞིག་ནང་བསྡད་རྗེས། ཧོ། སློབ་སྦྱོང་བྱ་ཆེད། ག་རེ་སློབ་སྦྱོང་། ལགས། ཨིན་ཇི་སྦྱང་ན་གི་བས། ཨིན་ཇི། གོང་པོ་མ་ཚུགས། ཨ་ལས་ང་རང་བོད་ཡིག་དེ་མ་ཁུག་ཞིག་ད་ཞུ་དུས་ཨིན་ཇི་ད་བྱ་ཡ་སེམས་ཐག་རེད་ཤག་བོད་ཡིག་སྦྱང་ན་གི་རེད་པས། ཨ་ནི། རྩོམ། ག་རེ། རྩོམ་རྒྱག་ཡ་སྦྱང་ན་གི། རྩོམ་བལྟས་ཏེ་སྦྱང་ག་ཚེ་ད་ཡག་པོ་ཞེ་པོ་བྱུང་སོང་། ངས་དེ་རིང་ཁ་སང་ཡི་གེ་གཅིག་ལ་ཉམས་ཞིབ་བྱེད་བཞིན་པའི་སྒང་ཡིན། ག་རེ་ཁྱེད་རང་གིས་ཡི་གེ་གཅིག་ལ་ཉམས་ཞིབ། ད་བྱས་ན་དེ་རིང་ངས་ཉམས་ཞིབ་བྱས་པའི་ཡི་གེ་དེ་མར་རེ་རེ་བྱས་ཁྱེད་རང་ཞུ་གི་ཡིན། ཨ་ནི། ཁྱེད་རང་གིས་དེ་རེ་རེ་བྱས་རྩོམ་ཅིག་སྐྱོན་རོགས་གནང་ཞུས་ན་ག་ཁྱེད་རང་གིས་ཉམས་ཞིབ་བྱས་པའི་ཡི་གེ་དེ་ངས་རྩོམ་བརྒྱབ་ཟེར། ཨོ། དགོས་ཀྱི་རེད་པས། ད་ག་འདྲ་ཞུ་བ་རེད། མ་གཞི་བྱས་ན་ནམ་རྒྱུན་ང་རང་ང་རང་བལྟས་ནས་ང་རང་ཨོ་ཙམ་ཨོ་ཙམ་ཡིན་དུ་མེད་ཟེར། ཨོ། ཡིན་ནའི་དེ་རིང་དེ། ཀུན་བདེ་གླིང་དགོན་པ་སྐུ་ཞབས་ཚོའི་མདུན་སླེབས་རེད་པ། ཡ། ཏིག་ཙམ་ག་གེ་དང་མ་རེད། ཁྱེད་རང་གསུང་རྒྱག་གནང་ཞིག་རྩོམ་ཡག་པོ་ཞིག་སྐྱོན་ཞིག་ཁྱེད་རང་ནོར་གནང་སོང་ངས་ལྷན་རྒྱས་ཚོ་དགོངས་འགལ་མེད་ཞུ། གལ་སྲིད་ངས་ནོར་སོང་ཡང་ལྷན་རྒྱས་ཚོ་བས་དེ་གཟབ་གཟབ་གནང་རོགས་གནང་། ཨོ་ཡ་ཨོ་ཡ། ལ་ལ་ལ་ལ། ད་འོ་ན་ཡིན་ད། ལ་ལ་ལ། ད་ངས་ཉམས་ཞིབ་བྱས་པའི་ཡི་གེ་དེ་མར་རེ་རེ་བྱས་ཞུ་གི་ཡིན། ག་ལེ་ག་ལེ་སོང་། ལགས། རྩོམ་ཡག་པོ་སྐྱོན་ཨ། ལགས་ལགས། ད་གསན་རོགས་གནང་། ལ་ལ་ལ། ཨ། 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 ཏག་ཏག་རེད། ཟེར་ཨ། ཨ་མའི་བ་སྤུ་རྐུ་མ་བརྐུས། ཐུབ་བསྟན་ལགས་ཀྱིས་ཚང་མ་གཏོར་ཟེར་ན། ཨ་གི་གུ་ཨི་ཨི་ཨི། ཨི་དང་ཨ་རག་མཆོད་ཤེས་ན་ལུས་ལ་ཕན་པའི་སྨན་ཡང་རེད། ཨ་ཞབས་ཀྱུ་ཨུ་ཨུ་ཨུ། ཨུ་ཚུགས་ཞབས་དག་རྒྱབ་དྲགས་ན་གློ་དང་མཆིན་པ་སེལ་ག་ཤོག་ཨ་འགྲེང་བུ་ཨེ་ཨེ་ཨེ། ཨེམ་ཆི་སྨན་ཁུག་སྒེར་གཙང་བྱས་ནད་པའི་བ་སྤུ་མྱང་རྒྱུ་རེད། ཨ་ན་རོ་ཨོ་མ་ཨོམ་ཨོམ་ཨོམ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཤག་ལ་ཐེ་ཚིག་དང་། ཧོ་ཚེ་ལ་དཔེ་གསར་པ་རེད་ཁོ། ཡག་པོ་བྱུང་སོང་། མ་རེད་མ་རེད་མ་རེད། དངོས་གནས་ཁྱེད་རང་གི་རྩོམ་ད་ཡག་པོ་ཞེ་པོ་ཞིག་འདུག་ཨ། རྩོམ་ཡག་པོ་འདུག་ཨ། འདི་ད་ག་སེ་ཨོ་ལོ་མ་ལར་བྱ་བྱས། ཨོ་ལོ་མ་ལར། ད་དུང་དེ་ལས་ཡག་འདི་རྒྱག་ཡོད། སྐུ་ཚེ་ཞིག་སྐུ་ཚེ་ཞིག་ངས་སྐུ་ཚེ་ཞིག་ད་ལྟ་རྒན་ལགས་ཁྱེད་རང་གིས་བོད་ཡིག་སྤྱི་ལ་ཡང་ཉམས་ཞིབ་གནང་གི་ཡོད་ཟེར་བ། ངས་བལྟས་ན་ཡི་གེ་དེ་ང་ཚོའི་བོད་ཡིག་ཀ་མད་30འི་ནང་ནས་ཨ་ཟེར་དེ་འདྲ་རེད་པས། ད་རང་རེད། ང་ཚོ་བོད་ཀྱི་སྐད་ཡིག་ནི་ཆ་ཚང་བ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་སྒྲ་སྦྱོར་གྱི་ཡི་གེ་ཞིག་ཆགས་ཏེ། བརྡ་སྤྲོད་ཀྱི་གཞུང་ལུགས་གཏིང་ཟབ་པ་དང་རྗོད་བྱེད་ཀྱི་ནུས་པ་ཆེན་པོ་ཡོད་ཙང་། ངས་བོད་ཡིག་ཀ་མད་30འི་ནང་ནས་ཡི་གེ་ཨ་དེ་ལ་ཞིབ་འཇུག་བྱེད་བཞིན་པའི་སྒང་ཡིན། ཨོ། ད་བྱས་ན་ཁྱེད་རང་གིས་ཀ་མད་30་ཐམ་པའི་ནང་ནས་ཨ་གཅིག་པོ་ལ་ཞིབ་འཇུག་གནང་དགོས་དོན་དེ་ག་རེ་ཡིན་ན། ཡི་གེ་ཨ་ཡིག་དེ་ནི་ཀ་མད་30འི་ནང་གི་རྩ་བ་ཞིག་རེད། ཡི་གེའི་ཤེས་པ་རབ་ཀྱི་སྒོ་ཕྱེ་ན་ཨ་ནི་ཡི་གེ་ཀུན་གྱི་མ་ཡིན་ནོ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན་གསུངས། ཡི་གེ་ཨ་ཟེར་དེ་དངོས་གནས་ཀ་མད་30འི་ནང་ནས་གལ་ཆེན་པོ་ཞེ་དྲག་ཅིག་རེད་ཤག་ད་དུང་ཡི་གེ་ཨ་ཡིག་དེ་མིང་ཚིག་ཁ་ཤས་དང་ཚིགས་བཅད་ཁ་ཤས་སྔོན་དུ་སྦྱར་བ་ཡིན་ན་གོ་དོན་དེ་བས་མང་པོ་རྟོགས་ཐུབ་རེད། ཨོ། ཚིགས་བཅད་ཁ་ཤས་དང་སྦྱར་བའི་གོ་དོན་མང་ཡོང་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 ང་། ད་འོ་ན་ཁྱེད་རང་གིས་དཔེ་སྟབས་བདེ་པོ་བཞག་ཅིག་ལྷན་རྒྱས་ཚོ་ངོ་སྤྲོད་ཞིག་གནང་ཡོང་དུས། འགྲིག་གི་རེད་འགྲིག་གི་རེད། ངས་ཨ་ཡོད་པའི་དྲི་བ་བཏོན་སོང་ན། ཨ་ནི། ཁྱེད་རང་ང་ཨ་ཡོད་པའི་ལན་རྒྱབ་ཐུབ་འདུག་ཁྱེད་རང་གིས་ཨ་ཡོད་པའི་དྲི་བ་ཞིག་བཏོན་པ་ཡིན་ན། ངས་ཨ་ཡོད་པའི་ལན་ཞིག་རྒྱབ་ཟེར། རྒྱབ་ཐུབ་རེད་པས། ད་རྒྱབ་མ་ཐུབ་ག་རེ། ལ། ལྷན་རྒྱས་ཚོ་ད། མི་ང་དུས་རྒྱུན་དུ་ནས་ཨ་རང་བྱུང་གསུམ་པའི་བཟོ་འདྲ་བྱེད་དེ། ཁོ་ལ་གཟིགས་དང་། མི་མང་ལ་བཟོ་ལྟ་དེ་ཨ་རང་བྱུང་གསུམ་པ་འདྲ་བོ་འདུག་གས། ངས་ནི་ཚལ་ཞིང་ནང་ལ་བྱིའུ་སྒྲུང་མཁན་གྱི་ཨ་ལས་སྦས་ཀོག་གི་བཟོ་ལྟ་འདུག་གས། ཁྱེད་རང་མི་ལ་འཕྱ་སྨོད་བྱེད་པ་ཞིག་ཡོང་ང་ཡོང་ང་ཡོང་ང་། ད་ཁྱེད་རང་འཕྱ་སྨོད་གནང་མ་རེད། འོ་ན་ཁྱེད་རང་དྲི་བ་དེ་ད་ངས་ལན་རྒྱབ། ཨ་ཡོད་པའི་ལན་རྒྱབ་ཐུབ། ངས་ཨ་ཡོད་པའི་ལན་རྒྱབ། འགྲིག་རེད་འགྲིག་རེད། ད་འོ་ན་ཡིན་ད། གནང་ད། ཨ་ཡོད་པའི་ལན་རེད་ད། ཨ་ཡོད་པའི་ལན། ཨ་མ་ལགས། ཨ་ཏ་ལགས། ཨ་ཏ་ལགས་ཟེར་ག་ཚོད་རེད། ཁྱེད་ཀྱི་མི་འདུག་ཨ། ང་རང་ཚོ་བོད་རིགས་ཀྱི་པཱ་ལགས་ཟེར་བ། འོ་རེད། ཡིན་ན་ཧུའེ་རིགས་ཡིན་ན་ད་ལྟ་ཐེ་བོ་སྒང་ལ་ཡོད་ཧུའེ་རིགས་ཚོས་ནི་པཱ་ལགས་ཟེར་གྱི་མ་རེད། ཨ་ནི། པཱ་ལགས་ཟེར་དེ་ཨ་ཏ་ལགས་ཟེར་རེད། ཨ་ཏ་ལགས། ཧུའེ་རིགས་ཀྱི་པཱ་ལགས། ཨོ་ཨ་ཏ་ལགས་ཟེར་རེད། མགོ་དང་ཨ་དང་ཨ། ཨ་ཏ་ལགས། ཨ་ཁུ་ལགས། ཨ་ཞང་ལགས། ཨ་ནེ་ལགས། ཨ་ཡེ་ལགས། ཨ་ཡེ་ལགས་ཟེར་ག་དུས་བ་རེད་ནི། དེ་ཨ་ཁྱེད་རང་གིས་ཤེས་ཀྱི་མི་འདུག་དེ་ཤ་བ་ཧོ་ན་ལ་ཡ་རྨོ་ལགས་དགུང་ལོ་བགྲེས་པོ་དེ་དག་རྒྱ་མོ་བལྟས་ཏེ་ཨ་ཡེ་དང་ཨ་ཡེ་གསུང་ག་ཟེར་གི་འདུག་ཨ་ཁུ་སྤྱི་དཔོན། ཨ་ཁུ་ཁྲོ་ཐུང་། ཨ་ཁུ་སྟོན་པ། ཇུ་གུ་ཏག་ཏག་ག་རེ་ཇུ་གུ་ཏག་ཏག་ཟེར་ཨ་ཡོད་པའི་ལས་སྐོར། ཨ་ལི་ཏག་ཏག་ཨ་ལི་ཏག་ཏག་ཨ་ལི་ཏག་ཏག་ཨ་ཡོད་པའི་ལས་སྐོར་ད། ཨ་ཡོད་པའི་ཨ་ལི་ཏག་ཏག་ཨ་ཇོ་ཐུབ་བསྟན། ཨ་ཡོང་གོ་ག་ར། ག་རེ་ང་ཟེར་གོ་རེད་པ་ཨ་ཡོང་གོ། ག་རེ། འདི་ཡག་ཞིག་ལ་མ་སོང་། ཡག་ག་རེ། ཡག་ག་རེ། ཨ་ཡོད་ནང་གི་ད་ཡིན། ཨོ་མ་འདོད་ཅིག་ཨ་བོ་མི་མང་། ཨ་ཡ་ལོ། ཨ་ཡ་ལོང་ཨ་མ་རེད་མ་རེད། ཨ་ཡ་ཤི་བོ། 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 ཤི་རྒྱམ་འཁྲུག་རྡོ་རྗེ་ཁ་ལོ། ག་རེ་རྡོ་རྗེ་ཁ་ལོ་ཟེར་ག་ཟེར་གོ་རེད། ཨ་ཡོད་པའི་ལན་གོ་རེད་ནི། རྡོ་རྗེ་ཨམ་ལོ་ཨམ་ལོ་ཨམ་ལོ་རྡོ་རྗེ་ཨམ་ལོ། མི་མང་ལ་ཨང་གོ། ང་ཐུ་ད་ལ་ཨེ། ས་རི་ས་རི་ས་རི་ས་རི། ཨ་ཆུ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 ། དེ་འདྲའི་མི་མང་ལགས་ཀྱི་རྣམ་འགྱུར་དེ་དྲང་ལ། ཨ་ཙི་ཙི། ད་ག་ར་བུ་ཐུ་ད་ལ་དམིགས་བསལ་ཚ་ལ། ཨ་ར་ཁྱོད་རང་བདེ་སྐྱིད་སི་དང་ངའི་རྩིག་མ་དེ་ག་ག་ཙི་ཅི་ཅག་འདུག་པ། ཨ་པ་པ་པ་ད་ག་ར་བུ་དོགས་འདྲི་བྱས་ལ། ཨ་ཁ་ཁ་ཁ་ད་ཡིན་ནི་མི་མང་ལགས་ཀྱི་བན་དེ་ཚོའི་མགུ་ལུག་ག་ཡོང་གི་འདུག་པ། ཨ་ཙི་ལ་ད་དེ་འདྲས་བྱས་ད་ཕན་པོ་ཞིབ་ཆོག་ག་ལ། ཨ་ལོ་ལོ་སི་ཕན་པོ་བྱུང་ན་སྨན་ལ་རྒྱོ། ང་རང་རྒྱབ་རྟགས་ཨ་ཅག་གོ་ཨེར་ཀ་ཡོད་རེད། ཁྱེད་རང་གི་རྒྱབ་རྟགས་ཨེར་ཀ་ཡོད། ད་དེ་ན་ཁྱེད་རང་ཚོ་ཚང་མ་ལ་སྒོ་དུང་གཅིག་ན་རྐང་པ་རྒྱུ་རྒྱ་ཆ་རེད་ཤག་ཐབས་ཤེས་མི་འདུག་ག་གཡུག་ཤག་གཡུག་ཤག་ད་འོ་ན་ཁྱེད་ཟེར་ཨ། གཤམ་ལ་ངས་ཁྱེད་རང་ལ་ཨ་ཡོད་པའི་ཚིགས་བཅད་ཀྱི་དྲི་བ་ཞིག་འདུག་ཨ་ཡོད་པའི་ཚིགས་བཅད་ཀྱི་དྲི་བ་ཅིག་ཁྱེད་རང་ང་ཨ་ཡོད་པའི་ཚིགས་བཅད་ཀྱི་ལན་རྒྱག་ཁྱེད་རང་གི་ཨ་ཡོད་པའི་ཚིགས་བཅད་ངས་ཕར་ཨ་ཡོད་པའི་ཚིགས་བཅད་ལན་རྒྱག་འགྲིག་རེད། འགྲིག་རེད། ལེས་ལེས། ཇི་ལྟར་ཨ་ཤི་ཀ་ཚང་ལྷན་རྒྱས་ཚོ་ལ་ཕུལ། ཨ་ཤི་རིང་པོ་མེད་དེ་ང་རའི་སེམས་པ་ཚིམ་ཡོད། མཆོད་ཆང་ཨ་ཞིམ་རྒུན་འབྲུམ་ལྷན་རྒྱས་ཚོ་ལ་བཀྱག་ཡོད། ཨ་རག་བེ་ཅོན་མ་གཏོགས་མཆོད་ཆང་ཞུ་ལོང་མི་འདུག་ལ། ཤིང་ཏོག་ཨ་མའི་ཞལ་ཏོག་ལྷན་རྒྱས་ཚོ་ལ་ཕུལ་ཡོད། ཤིང་ཏོག་ཨ་མ་མོ་གོ་འགྲིག་ཅིག་ཞོག་ན་འགྲིག་པ། ཨ་ཅག་ཡིད་འཕྲོག་ལྷ་མོའི་ཞལ་རས་མཇལ་འདོད་འདུག་ཀྱང་། ཨ་མཆོད་ཧ་རི་ནག་པོའི་སྣ་ཁུག་དེ་ལ་ཞིག་གི། ཨ་ཞེ་ལགས་ཀྱི་ཁོག་པ་ད་ཞེ་ལགས་ཀྱིས་བརྒྱངས་སོང་། ང་རའི་ཨ་ཅེའི་ཁོག་པ་ཐུ་ཐང་ལགས་ཀྱིས་བརྒྱངས་སོང་། ཨེབ་སར་རྟ་ལས་མགྱོགས་ག་ཆུ་གུ་ལུག་ལས་ཐུང་བ། ཨེབ་སར་མ་ཡོང་གོང་ནས་པང་གུ་པང་རྒྱག་བཟོ་ཡོད་ཤོག་ལ། ད་འོ་ན་ད་ག་ཡུག་ཤག་ད་ག་ཡུག་ཤག་ལ། གཤམ་ལ་ངས་ཁྱེད་རང་ལ་ཨ་མེད་པའི་དྲི་བ་ཞིག་ཨ་ལ་དེང་གི་དེ་ཨ་ཡོད་པའི་དྲི་བ། ཨོ་རེད་རེད། ད་ཨ་མེད་པའི་དྲི་བ་དེ་ག་འདི། ཁྱེད་རང་གིས་ང་ཡང་བསྐྱར་ལན་སྐྱོན་ཡ་དེ་ཨ་ཡོད་པའི་ལན་སྐྱོན་ཐུབ་འདུག་གས། ལ། ངས་ཁྱེད་རང་ལ་ཨ་མེད་པའི་དྲི་བ་སྐྱོན། ཨོ་ཨོ། ཁྱེད་རང་ང་ཨ་ཡོད་པའི་ལན། ཁྱེད་རང་གིས་ཨ་མེད་པའི་དྲི་བ་དེ། ངས་ཕར་ལན་བྱེད་དུས་ཨ་ཡོད་པའི་ལན། ཨོ་ལན་བྱེད་ཨོ། དེ་རྙོག་དྲ་ཚ་ཟེར་སོང་ང་། ཡོང་ང་ཡོང་ང་། གལ་ཏེ་རྒན་ལགས་ཁྱེད་རང་ཞལ་ནས་ཨ་ཐོན་སོང་ན་ག་རེ་ག་ངའི་ཁ་ནས་ཨ་ཟེར་ཏེ་ཚིག་གཅིག་ཐོན་ཐོན་སོང་ན། ཁྱེད་རང་ག་རེ་བྱེད་ཟེར་ནས། ག་རེ་བྱེད་ཟེར་ནས། ཨོ་ཧེ། རྒན་ལགས་ཁྱེད་ཚོ་ཟེར་བྱུང་ང་། ཁྱེད་རང་ཨ་ལེ་ཞུ་ཞུ་ཨ་ལེ་ཞུ། གལ་སྲིད་ཁྱེད་རང་ཞལ་ནས་ཨ་ཟེར་ཚིག་གཅིག་ཐོན་པ་ད་ག་ནམ་སང་གསུང་བཤད་གནང་དགོས་ད། གཞས་བཏང་དགོས་རེད། གཞས་བཏང་དགོས། འགྲིག་རེད་འགྲིག་རེད། གལ་སྲིད་ཁྱེད་རང་ཞལ་ནས་ཨ་ཐོན་མ་སོང་ན་ག་རེ། ད་གཅིག་པ་གཅིག་རྐྱང་ག་རེ་བྱེད་སོང་། གཞས་བཏང་གནང་གི་རེད་བ། བཏང་རྐྱང་ཡིན། ཨོ་ཡིན་ཨ་ཡིན་ཨ་ཡིན། ལེས་ལེས། ད་འོ་ན་ཡིན་ད། ལེས། ཨ་མེད་པར་ད། ཨ་ཡོད་པའི་ལན་རེད་ད། ཨ་གནང་ད། ཨ་ཡོད་པའི་ལན། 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 བུ་མི་མང་ལགས། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་ལ་ཨ་བོ་མི་མང་ལགས། ཨ་བོ་མི་མང་ལགས། གོ་ད་ཨ་དོ་ཨ་བོ་མི་མང་ལགས། ཁྱེད་རང་ཕྱག་ལས་ག་པར་གནང་གི་ཡོད། ལས་ཀ་ཨ་བོ། ཨ་བོ་ཚོ་ཡིན། ཨ་དོ་ཨ། ཨ་བོ། ཁྱེད་རང་བཞུགས་ས་ག་པར་ཡིན། ང་རྒྱལ་ས་ཨ་ནེ་ས་ཁུང་ནང་ལ། ཚ་ཁུ་དང་ག་ནང་ཡོད། མ་ཟད་མ་ཟད་ཨ་ནེ་ས་ཁུང་ཁྲིད་དེ་ར་གོ་ལི་གི་སི་དེ་ར་གོ་ལི་གི་ནང་ལ། ཁྱེད་རང་ནང་ལ་སྤུ་གུ་ག་ཚོད་ཡོད། ཨ། ངའི་ནང་ལ་ཨབ་ཕྲུག་གཅིག་དང་ཕྱེད་ཀ་གཅིག་དང་ཕྱེད་ཀ་ག་ཚོད་རེད། གཅིག་ཕྱེད་ཀ་ངའི་ཨབ་ཕྲུག་རྒན་པ་དེ་ལོ་1་རེད། ཨབ་ཕྲུག་ཆུང་ངུ་དེ་ད་ལྟ་ངོ་ཚ་ཚ་ཞིག་མ་དོན་རོགས་བྱེད་མི་འདུག་ཕལ་ཆེར་ལོ་ཕྱེད་ཀ་སླེབས་ཀྱི་ཡོད་འདྲ། ཁྱེད་རང་ཞལ་ལག་ག་པར་རྒྱབ་ཡོད། ཞལ་ལག་ཨ་ཤོམ་རྡོག་རྩ་རྒྱབ་སྟེ། ཁྱེད་རང་གཟིགས་མོ་ག་པར་རྒྱབ་ཡོད། ཨ་ཅེ་ལྷ་མོ་ལ་ཨ་དུ་ང་ཨ་ཅེ་ལྷ་མོ། ཁྱེད་རང་ཀོ་རྩེད་ག་པར་རྒྱབ་ཡོད། ང་ཨ་ཤུ་རྒྱག་དང་ཨ་ཏོ་རྒྱག་དང་དགའ་པོ་ཡོད་ཨ་དུ་ང་། ཁྱེད་རང་ཞེ་དྲག་ག་པར་རྒྱབ་ཡོད། ཨ་སི་མ་ལ། ཁྱེད་རང་ནང་བུ་མོ་ག་ཚོད་ཡོད། ངའི་ནང་ལ་ཨ་ཅེ་བཞི། ག་རེ། ཁྱེད་རང་ནང་ལ་ཨ་ཅེ་བཞི། དཔེ་སྲིད་དོ་མེད་འོ་ཙི་ལ། ད་ལྟ་ག་རེ་གསུངས་པ། ཨོ་ག་སྲིད་དོ། ད་ལྟ་ག་རེ་གསུངས་པ། ངས་ལན་འདེབས་གནང་སོང་ཁྱེད་རང་ད་ལྟ། ཁྱེད་རང་ནང་ག་རེ་ཞིག་ཡོད་དོ། ད་ལྟ་ག་རེ་གསུངས་པ་ཨ་ལེ། ངས་ལ་ཁྱེད་རང་ནང་ལ་ག་རེ་གསུངས། ངའི་ནང་ཨ་ཅེ་བཞི་ག་རེ། ཁྱེད་རང་གི་ནང་ལ་ཨ་ཅེ་བཞི་ཟེར། ཁྱེད་རང་ག་ནས་ཨ་དོན་སོང་སྟེ། ག་རེ། ངས་ལན་འདེབས་བྱས་སོང་སྟེ། ཨ་དོན་སོང་ཨེ། དོན་སོང་སྟེ། དོན་སོང་ཨེ་ལོ། དྲང་པོ་ཤོད་དོན་སོང་དོན་མ་སོང་ཡ། ལ། ཨ་ལེ་དྲང་པོ་གནང་རོགས་གནང་། ངས་ལན་འདེབས་གནང་སོང་གནང་མ་སོང་། ཕྱག་ཞིག་བརྡབ་རོགས་གནང་། ཨ་དོན་དོན་ཕྱག་ཞིག་བརྡབ་རོགས་གནང་། ཕྱག་ཞིག་བརྡབ་རོགས། དེ། ད་ག་ལ། ད་བྱས་ན་ང་རེ་ཞེས་གསུང་བཤད་འབུལ་གྱི་ཡིན་མ་ཞིབ་ཏུ་ཤོག་རོགས་ཡ། ཁྱེད་རང་ནང་མ་གཞི་ནས་ཨ་ཅེ་བཞི་ག་ཚོད་རེད། དེ་ངས་རྒན་ལགས་ཁྱེད་རང་ཨ་དེ་དོན་རོགས་བྱེད་ན་བསམ་ཞུས་པ་ཡིན། ཟེར་ཨ། ཁྱེད་རང་ག་རེ་ཟེར་ན། ཨ་མེད་པའི་གསུང་དགོས་རེད་པ། ངས་ཨ་ཡོད་པ་ལབ་རེད་པ། བྱས་ཙང་ཁྱེད་རང་ཨ་དོན་ཡས་ཆེད་དུ་ངས་ནི་འདི་ཞུ། ཆ་རེ་བཞག་པ་ཡིན་ན། ཨ་ཅེ་བཞི་ཟེར། ཨ་ཅེ་བཞི། ག་ཚོད་རེད། ང་རའི་ཨ་ཅག་ལགས་གཅིག་བྱས། ཨ་ཡོ་སྒྲོལ་མ་གཉིས་བྱས། བྱ་མོ་ཨ་ནེ་གསུམ་བྱས། ཞི་མི་ཨང་གོ་བཞི་བྱས། ཚང་མ་ལ་བུ་མོ་རྐྱང་རྐྱང་རེད། ཡ་ཚང་མ་ལ་བུ་མོ་ཡིན་ནའི་ཚང་མ་ལ་ཁོ་རང་ཨ་ཅེ་མ་རེད་པ་ཡ། གལ་སྲིད་ཁོ་རང་ནང་ལ་ཨ་མ་བཞི་ཡོད་ཟེར་བ་ཡིན་ན་ང་རྦད་དེ་ཤོར་བ་རེད། ངས་ཁས་ལེན་གྱི་རེད། དེ་ག་དེ་ཨ་མ་བཞི་ག་དེ། མི་འོ་ཆུ། ཆགས་སོང་འདུག་སོང་། རེད་པ། ངའི་ནང་ལ་སྤུ་གུའི་ཨ་མ། ཞི་མིའི་ཨ་མ། བྱ་དེའི་ཨ་མ། ཨ་ཡོ་ཨ་མ་ཟེར་ག་བྱས་ནས་ཡག་པོ་རེད་པ། ངའི་ནང་ལ་ཨ་ཅེ་བཞི་ཟེར་དུས་ཨ་ཅེ་ཁྱེད་རང་ཨ་ཅག་ལ་ཕར་འབོད་བྱས་ན་དེ་ཟེར་མ་རེད་པ། ཁྱེད་རང་ཡང་ཤོར་བ་རེད། ད་ཟེར་ང་ཡང་ཤོར་བ་ཟེར་ཟེར། ལ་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 ལ། ཡིན་ན་སྔོན་ལ་ང་རེ་གསུང་བཤད་ཅིག་ཕུལ། རེད་རེད་རེད། རེད་པ། རྒན་ལགས་གསུང་བཤད་གནང་། གཞས་ཚིག་ལ་ཨ་གོ་རེད་པས། ཚིག་གོ་ད་གོ། ཚིག་ལ་ཨ་གོ་བ་གཞས་བཏང་ནས་འདུག་གོ་ད་ག་ཨ་གོ་ཡོད། ག་རེ་གོ་ད་ག་ཨ་གོ་རེད། ཁྱེད་རང་གོ་ལ་ཟེར་གྱི་མེད་ད། ཨ་ནི། གཞས་ཀྱི་ཚིག་གི་གོ་ད་ག་ཨ་ཡོད། གཞས་ཀྱི་ཚིག་གོ་དང་པོ་ཁོ་རང་ཨ་ཟེར་ཡོད། དང་པོ་ཁོ་རང་ཨ། ཨ་ཡོད། ཨ་བོ། དང་པོ་ཁོ་རང་ཨ། དང་པོ་ཁོ་རང་ཨ་ཡོད་ད་ད་ད། གཞས་གོ་ད་ག་རེད་པ། ཉན་ར་པོ་ཞུ་ད། དང་པོ་ཁོ་རང་ཨ། ག་རེ་དང་པོ་ཁོ་རང་གཞས་ཀྱི་དང་པོ་ཁོ་རང་ཨ་གོ། དང་པོ་ཁོ་རང་ཨ་ཟེར་གར་ད་ནི་ནི་ཨ་ཡོད་ཟེར་གོ་ར་དེ། དང་པོ་ཁོ་རང་ཨ། དང་པོ་ཁོ་རང་ཨ་ཟེར་ཏོ། ཨ་བོ། ད་ད་ད། ལེས། ད། དང་པོ་ཁོ་རང་ཨ་རེད་པ། དང་པོ་ཁོ་རང་ཨ་རེད། དང་པོ་ཁོ་རང་ཨ། ད་ང་ཚོའི་རྒན་ལགས་ཨ་སིང་མ་སིང་རོང་གི་ཅི་ཡང་དོན་ཐུག་གི་མེད། མ་རེད་མ་རེད་མ་རེད། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད། དང་པོ་ཁོ་རང་ཨ། ངས་ད་ག་དང་པོ་ཁོ་རང་ཨ་ཡོད། དང་པོ་ཁོ་རང་ཨ་ལེས། ཨ། ཨ་ལེས། ཨ་ཨ། ཨ། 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 ཨ་ལ་ཁ་ཡོད་ལ་ཀ་ས་ཅི་ལ་རི་མོ་ལ་བཀྲ་ཤིས་རྟགས་ལ་བརྒྱན། ཏན་ད་ག་ཏ་ར་ཏ་ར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 ། དེ་འདྲ་ལ་སོགས་ཀ་ཡི་ལ་དྲུག་སྒྲ་ཡི་ཆེན་མོ་ལ་རི་མོ་དྲུག་ས་མ་རེད། ཨ་ཐ་ལ་ཐ་ལ་དུ་རེ་ཡ་ཡ། ཐ་ལ་ལུ་ཡི་ལི་ལོ་ཏ་རི་ས་ཏི་ཏ་ས་ངོ་མ་ཤི་ད་ན་ཡ། ཨ་མི་ཨ་ལ་ཅི་ལ་རྒྱ་དི་ཚུང་པ་ལ་ཉེ་རི་ཡེ་ཀི་ཡེ་ཡ་ལ་སོ་ཡ་ལ། ཨ་ལ་ཤེས་པ་དུ་ན་ཤེས་ལ་རམ་སྐྱོར་ནང་ག་ཨ་ཏི་ཡེ་ཡ་ལ་ད་ཡ་སི་ན་མ། ཨ་ཅ་ལ་ཡག་པོ་ཡག་པོ་ཞེ་དྲག་འདུག་ཨ་ཁུ་ཐུབ་བསྟན་ལ་ཤི་ཤི། ཤི་ཤི་ལ་ལ་རེད། ཨ་ཁུ་དོམ་དང་ཐག་པ་ལོས་ཤོག་ཉི་མའི་གུང་ལ་རྐུ་མ་ཡོང་གི་འདུག་གོ། ད་སྣང་བ་མི་འདུག་གལ་སྲིད་ཉི་མའི་གུང་ལ་མི་སྟོབས་ན་འདི་ག་འདི་ལ་རྐུ་མ་ཞིག་ད་གོ་བ་ཡོང་ནི་རེད། རྐུ་མ་ཡོང་ག་ཤོག་ངའི་གཞས་ཀྱི་གཞུག་གུ་ཚང་མ་ལ་ཁྱེད་རང་རྐུ་མ་སྒུག་འདུག་འདི་རྐུ་མ་མ་ནས་ག་རེ། ངས་རྐུ་གི་སི་ལ། ཁྱེད་རང་གཞས་བཏང་དགོས་ན་གཞས་མགོ་ནས་མར་བཏང་དགོས་རེད། ད་ངས་ཨ་ཡོད་པའི་གཞས་ཤིག་བཏང་སོང་ཨ། ཨ་ནི། ད་ཡིན་ན་ཁྱེད་རང་བཏང་། ང་འགྲིག་གི་རེད་འགྲིག་གི་རེད། ཁྱེད་རང་གི་གཞས་མགོ་ད་ག་ཨ་གོ། ངའི་གཞས་ལས་མགོ་ད་ག་ཨ་ཡོད། མགོ་ད་ག་ཨ་གོ། ལེས་ལེས་འགྲིག་རེད་འགྲིག་རེད། ད་མགོ་ད་ག་ཨ་ཡོད། ཨ་ཁུ་ཕོ་རོག་ལགས། ཨ་ཁུ་ཕོ་རོག་ལགས། ང་དེ་ནས་གནམ་ནས་གོ་བ་གནང་པ་ཨ་ཁུ་ཕོ་རོག་ལགས། ཨ་ཁུ་ཕོ་རོག་ལགས། ཨར་ཁང་ནང་ལ་རྒྱལ་གོ། ཨར་ཁང་ནང་ལ། ག་ལ་ག་ལ། ངའི་ཨ་ཁུ་ལགས་ཨར་ཁང་ནང་གི་ཕྱག་མཛོད་རེད་ཤག་ག་ལ་ག་ལ། ད་བྱས་ན་ཁྱེད་རང་རྒྱགས་ཚད་མཆོད་ཤིག་ཨ་ཁུ་ཕོ་རོག་ལགས། ཨ་ཁུ་ཕོ་རོག་ལགས། ང་ར་བཟི་ན་གོ་བ་སྐྱེལ་གནང་ག་ཨ་ཁུ་ཕོ་རོག་ལགས། ཨ་ཁུ་ཕོ་རོག་ལགས། ར་བཟི་བྱས་ན་ངས་བདེ་འཇགས་ལ་རྩིས་རྒྱབ། ཨ་ཙི་དུག་ལ་དུག་ལ། ང་བདེ་འཇགས་ལ་རྩིས་སྤྲད་ན་ངོ་ཚ་པོ་ག་ཚད་བཟོ་གི་རེད་དུག་ལ། ཨ་མ་ལི་ཧ་ཨ་ཡ་ཧོ་ལི། ང་ཚོའི་ཨ་ཁུ་ཤོ་མི་མ་ལ་ལ་ཨ་ཅེ་ཆི་ཡོད་ཟེར་གི་འདུག་ཐུགས་རྗེ་ཆེ། ཨ་མ་ལགས། འགྲོ་ཁ་ར་མེ་ཨ་ར་གང་ལུ་ལུས་པོ་ཡོངས་ལ་སྟོབས་ཤུགས་ཀྱི་ཅའུ་ཧྲ་ཟེར་ངས་ཁོས་ང་དང་གྲོགས་པོ་སྒྲིག་དགོས་ཟེར་གི་ཨ་ར་ག་ཚོད་འདུག་ཀྱང་ང་ཡི་ཁ་བདེ་ཅག་ཨ་ལི་ཨ་ལི་པ་པ། ཨ་ལི་པ་པ་ཁྱོད་རང་ག་རེ་བྱས་པ་རེད། སྡུག་རུས་རྒྱབ་དང་སྡུག་རུས་རྒྱབ་དང་ཨོ་སུ་ཨོ་སུ་ཨོ་སུ་ཨོ། བེ་ཅུ་བླུག་གོ་བེ་ཅུ་བླུག་གོ་ཨོ་སུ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 ། ཨར་ཅེ་བ་ཧེ་ཧེ། ཕ་ཡུལ་དེ་ལས་དགའ་བ་མི་འདུག་ཕ་ཡུལ་དེ་ལས་སྐྱོ། ཞོན་པ་ང་ལས་དགའ་བ་མི་འདུག་ཞོན་པ་ང་ལས་སྐྱོ། སྐྱིད་པའི་རྩ་བ་དེ་ལ་ཟུག་དགའ་བའི་མེ་ཏོག་དེ་ལ་གཏམ་བཤད་པ་དེ་ལ་གསུམ་ཀྱང་ཡོད། དེ་རིང་བྱས་པ་ཤག་ཤག་དེ་རིང་བྱས་པ་ཤག་དེ་རིང་བྱས་པ་ཤག་ཤག་